བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། དཔེ་ཀློག་ནང་ལས། གནའ་སྔ་མོ་ཞིག་ལ་ང་ཚོའི་བོད་ཀྱི་ཡུལ་འདི་རྒྱ་མཚོ་ཆེན་པོས་ཁེངས་ཡོད། རི་བོ་ཇོ་མོ་གླང་མའང་རྒྱ་མཚོའི་ནང་གི་རི་ཆུང་ཞིག་ཡིན། ལོ་ས་ཡ་མང་པོ་སོང་བ་ན་རིམ་པས་ཡུལ་འདི་འབུར་དུ་ཐོན་ཞིང་མཚོ་ཆུ་ཕྱོགས་བཞིར་བཞུར། དེ་ནས་སྐབས་ཤིག་ཡུལ་འདིར་གནམ་གཤིས་ཚ་ཞིང་རྩི་ཤིང་དང་སྲོག་ཆགས་སྣ་ཚོགས་འཚོ་གནས་བྱེད་སའི་ལུང་པ་ཞིག་ཆགས་པ་རེད། སྐབས་ཤིག་ལ་ཡུལ་ཡར་ཀླུང་གི་བྲག་རི་ལ་གནས་ཤིང་ཟས་སུ་ཤ་ཁྲག་ལ་དགའ་བ། གཏུམ་དྲག་ཆེ་ཞིང་མདའ་འཐབ་ལ་དགའ་བ། བྲག་སྲིན་ཞེས་མི་དང་འདྲ་བའི་རིགས་ཤིག་བྱུང་། ཡར་ཀླུང་གི་ནགས་ཚལ་བདག་ཏུ་བཟུང་སྟེ་ཅི་དགར་ཅི་དགར་འཚོ་བར་བྱེད། ཐུགས་རྗེ་གནང་རྒན་ལགས།